ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to my channel. ཨ་ནི་ང་ཚེ་བརྟན་ཆུང་ཡིན། ཊོ་རོན་ཊོ་ནས། ནམ་རྒྱུན་ང་ཚོ་གི་ཨ་ནི་གཟའ་ལྷག་པའི་སྐབས་སུ་ཨ་ནི་ང་ཚོ་ཊོ་རོན་ཊོ་ལ་སྒོར་གཞས་གོ་སྒྲིག་བྱེད་དགོས་རེད། བྱས་ཙང་སྒོར་གཞས་གོ་སྒྲིག་བྱེད་མཁན་དེ་ང་ཚོ་སྒོར་གཞས་ར་བ་གི་ཨ་ནི་ད་ཚོགས་མི་འདི་ཚོ་ཆགས་བསྡད་ཡོད་རེད། ཡིན་ནའི་ད་ལྟའི་ཆ་ལ་ཡིན་ན་ཨ་ནི་གངས་ཆུ་མཚོ་གླིང་གི་འདུག་སེ་འགན་བཞེས་ཡོད་རེད། ཨ་ནི་འདི་དང་མཉམ་དུ་ཨ་ནི་ང་ཚོ་སྒོར་གཞས་ར་བ་གི་ཨ་ནི་འདུག་སེ་སྣེ་ཁྲིད་བྱས་ཨ་ནི་འདུག་སེ་ང་ཚོ་གངས་ཆུ་མཚོ་གླིང་ལ་འདུག་སེ་སྒོར་གཞས་འཁྲབ་དགོས་རེད། བྱས་ཙང་ཨ་ནི་ལྷག་དཀར་རྟག་པར་ང་ཕ་གི་གངས་ཆུ་མཚོ་གླིང་ལ་འགྲོ་གི་ཡོད། ཨ་ནི་སྔོན་མ་ཡིན་ན་ང་ཚོ་ཕ་གི་འཇིགས་མེད་སེང་གེ་ཐང་གི་མདུན་ལ་རེད་བ། བྱས་ཙང་འོ་དེ་སློབ་གྲྭ་གི་ཨ་ནི་མདུན་ལ་ཐང་ཆུང་ཆུང་ཞིག་ཡོད་རེད། དེ་ལ་འགྲོ་གི་ཡོད། ལྷག་དཀར་སྒོར་གཞས་ཀྱི་ནང་ལོགས་ལ་ཨ་ནི་ད་སྒོར་གཞས་འཁྲབ་མཁན་ཕོ་གསར་མོ་གསར་གཞོན་སྐྱེས་ཆུང་བ་ཆེ་བ་རྒན་པ་འབྲིང་བ་ཚང་མ་འདུག་འཛོམས་ཡོང་དུས་ཨ་ནི་ཧང་སང་ཡ་གི་ཡག་པོ་ཞེ་པོ་མཐོང་གི་འདུག་རེད་བ། བྱས་ཙང་ཨ་ནི་འོ་དེ་བྱས་ནས་ང་རྟག་པར་ཕར་འགྲོ། ཨ་ནི་ངེད་ཀྱི་ལྷག་དཀར་གྱི་སྒོར་གཞས་དེ་བི་ཌི་ཡོ་བཟོས། ཨ་ནི་དེ་དང་མཉམ་དུ་ཨ་ནི་ངེད་ཀྱི་ད་རིལ་སི་བརྙན་ཐུང་ད་ཚན་པ་ཚན་པ་དེ་ནས་བཟོ་གི་འདུག་རྗེས་ལ་ངེད་ཀྱི་ད་ལྟ་ཡུ་ཊུབ་ནང་ལོགས་བཞག་གི་ཡོད། ཨ་ནི་ངའི་ཨིན་སི་ཊ་གྷི་རམ་ཚེ་བརྟན་ཆུང་ཨིན་སི་ཊ་གྷི་རམ་གྱི་ནང་ལོགས་ལ་ངས་བཞག་གི་ཡོད། བྱས་ཙང་ཨ་ནི་ཁ་ཤས་ངེད་ཀྱི་ཕེ་སི་བུག་ནང་ལོགས་ལ་འདུག་བཞག་གི་ཡོད་རེད་བ། ལོ་ཁ་ཤས་ཅིག་ང་འདུག་སེ་ལྷག་དཀར་གྱི་སྒོར་གཞས་དེ་ནང་ལོགས་ལ་འགྲོ། ཨ་ནི་ངས་བི་ཌི་ཡོ་བཟོས། ཨ་ནི་བྱས་པའི་སྐབས་སུ་ཨ་ནི་མི་མང་པོ་ཅིག་གིས་ང་ལ་འདུག་སེ་མེ་སེ་ཇི་སླེབས་ཀྱི་འདུག་རེད་བ། བི་ཌི་ཡོ་དང་འདི་ཚོ་ཡག་པོ་རྒྱག་གི་འདུག་ཨ་ནི་གཙང་མ་ཞེ་པོ་འདུག་ཀེམ་ར་ག་རེ་བེད་སྤྱོད་བྱེད་ཀྱི་ཡོད། ཨ་ནི་ལེན་སི་ག་རེ་བེད་སྤྱོད་བྱེད་ཀྱི་ཡོད་ལབ་ནས་ང་ལ་འདུག་སེ་སྐད་ཆ་དྲིས་བསྡད་ཀྱི་འདུག་རེད་བ། བྱས་ཙང་ཨ་ནི་དེ་རིང་གི་དམིགས་བསལ་དེ་ཨ་ནི་ངེད་ཀྱི་ད་ལྟ་ལྷག་དཀར་ལ་ང་རྟག་པར་འགྲོ་དུས་ད་བེག་ཅིག་འཁྱེར་ཡོད་རེད། ཨ་ནི་ལྷག་དཀར་ལ་ཨ་ནི་ལེན་སི་དང་ཀེམ་ར་ག་རེ་ག་རེ་བེད་སྤྱོད་བྱེད་ཀྱི་ཡོད་ངས་ཚང་མ་ཨ་ནི་རྣམ་པ་ཚོ་ལ་དེ་རིང་ངས་འདུག་སེ་སྟོན་ཡ་ཡིན། ཨ་ནི་ཚང་མ་ལ་མུ་མཐུད་ནས་གཟིགས་རོགས་གནང་། སྤྱིར་བཏང་གི་ལྷག་དཀར་ལ་འགྲོ་བའི་སྐབས་སུ་ཨ་ནི་ངེད་ཀྱི་ད་ལྟ་བེག་གལ་ཆེ་ཤོས་དེ་ངས་འདུག་འདི་བེག་དེ་འཁྱེར་འགྲོ་གི་ཡོད་དེ། འདི་བེག་ཆུང་ཆུང་ཤ་ཚ་བོ་ཞིག་ཡོད་རེད། འདི་བེག་དེ་ངེད་ཀྱི་ངའི་ཚ་མོ་གིས་ང་ལ་རྔན་པ་སྤྲད་རྒྱུ་རེད། ཨ་ནི་ཡུ་ལན་ཛི་ལབ་ཡ་ཀམ་པ་ནི་ཞིག་འདུག་ཨ། འོང་དེ་རེད། བྱས་ཙང་ནི་འདི་བེག་དེ་ཧང་སང་ཡག་པོ་འདུག་ར། བྱས་ཙང་ནི་ངས་འདི་བེད་སྤྱོད་བྱེད་ཀྱི་ཡོད། འདི་ནང་ལོགས་ལ་ངེད་ཀྱི་ཀེམ་ར་དང་ཨ་ནི་ལེན་སི་དང་ཨ་ནི་ཆ་ཚང་ངས་འདུག་སེ་འདི་ནང་ལ་བླུགས་ནས་འཁྱེར་འགྲོ་གི་ཡོད། ད་ལྟ་འདི་ཕྱི་ལོགས་ལ་འདི་ལྕགས་བཞག་འདུག་ཨ། འདི་ལྕགས་དེ་འདི་རེད། མོ་བེལ་སི་ཊེན་ཌི་ཆགས་བསྡད་རེད། འདི་ཀེམ་ར་བཞག་ན་རེད་བ། ཀེམ་ར་འཁྱོག་མི་འདུག་ར། འདི་ངས་ག་རེ་བྱས་ཉོས་ལབ་ན། མཚམས་མཚམས་ང་ཚོ་ལྷག་དཀར་ལ་འགྲོ་བའི་སྐབས་སུ་ངེད་ཀྱི་ཁ་པར་བརྒྱུད་བྱས་འདུག་སེ་ཐད་གཏོང་བཏང་གི་ཡོད། མཚམས་མཚམས་ངས་ཨིན་སི་ཊ་གྷི་རམ་ནང་ལོགས་བཏང་གི་ཡོད། ཨ་ནི་མཚམས་མཚམས་ངེད་ཀྱི་ཡུ་ཊུབ་ནང་ལོགས་ལ་འདུག་སེ་བཏང་བཞག་གི་ཡོད། ཨ་ནི་མཚམས་མཚམས་ངེད་ཀྱི་ཕེ་སི་བུག་ནང་ལོགས་བཏང་གི་ཡོད་རེད་བ། ཚང་མ་ངའི་མིང་གཅིག་པ་རེད། ཚེ་བརྟན་ཆུང་རེད་རེད་བ། ང་ཚང་མས་གལ་སྲིད་སྔོག་པ་ཡིན་ན་ལམ་སང་ཧ་གོ་གི་རེད། ཚེ་བརྟན་ཆུང་བྲིས་པ་ཡིན་ན་ཕེ་སི་བུག་དང་ཡུ་ཊུབ་ཨིན་སི་ཊ་གྷི་རམ་གསུམ་ཀ་གཅིག་པ་འདྲ་བོ་རེད། བྱས་ཙང་འདི་ནང་ལོགས་ངེད་ཀྱིས་ལའིབ་བཏང་གི་ཡོད། ཧང་སང་ཕན་ཐོགས་པོ་འདུག་ར། འོ་འདི་ངས་རྟག་པར་འདུག་སེ་འཁྱེར་འགྲོ་གི་ཡོད། འདི་བེག་འདི་ནང་ལོགས་ལ་ངེད་ཀྱི་ཅ་ལག་ད་ཡོད་ན་མེད་ན་ལྷག་དཀར་ལ་འདུག་སེ་བི་ཌི་ཡོ་བཟོ་ཡ་དང་ཆ་ཚང་ངས་འདི་ནང་ལ་བླུགས་འཁྱེར་འགྲོ་གི། ད་ལྟ་འདི་གང་ཞིག་འདུག་ཨ། གང་འདི་ང་ཚོ་རྒྱབ་ལ་འཁྱེར་ཡ་རེད། འདི་སོབ་སོབ་འདྲ་ཞིག་ཡོད་ར། འདི་ཡོད་རེད། ཡང་ད་ང་ཚོ་ཀེམ་ར་གི་བེག་གོང་ཆེར་ཆེ་ཚད་དེ་ནི་མང་པོ་འདུག་ཨ། ཡིན་ནའང་འདི་ཏག་ཏག་རེད་ཤག་ད་འདི་ངས་ག་ཅིག་ད་ཀེམ་ར་གི་ནང་ལོགས་ལ་ད་འདུག་སེ་ཀེམ་ར་འདི་ནང་ལོགས་ལ་ད་ཆ་ཚང་ངས་འདུག་སེ་བླུགས་བཞག་ཡོད་རེད། ད་ལྟ་འདི་སྒང་ལ་འདི་ཚེར་འདུག་ཨ། ཚེར་འདི་ནང་ལོགས་ལ་ད་བླུགས་ས་འདྲ་མི་འདྲ་མང་པོ་འདུག་ར་བ། དཔེར་ན་འདི་ལ་དང་པོ་ཁོ་རང་འདི་ང་ཚོ་འདི་སྒང་ལ་ད་ལྟ་ལེབ་ཊོབ་བླུགས་ཡ་རེད་ཤག་ར་བ། འདི་ནས་འདི་ཚེར་མང་པོ་འདུག་འདི་ནང་ལོགས་ལ་ངེད་ཀྱིས་འདྲ་མི་འདྲ་བླུགས་བཞག་ཡོད། དེ་ན་ཅ་ལག་ཙག་ག་ཙིག་གི་དེ་ནས་འདུག་ཨ། དེ་ན་ཀཱཌ་བླུགས་ཡ་འདྲ་བོ་དང་། ཨ་ནི་ཀེམ་ར་གི་འོག་ལ་འདུག་སེ་ཆུ་ཚོད་རྒྱག་ཡ་འདྲ་བོ་དང་། ཨ་ནི་འདི་འོག་ལ་ཀཱཌ་རི་ཌར་འདུག་ཨ། དེ་ཀེམ་ར་ནང་ལོགས་ནས་ཐོན་ཁ་ཐུག་ཁོ་རང་ཀཱཌ་བརྒྱུད་བྱས་ཨ་ནི་མོ་བེལ་ནང་ལ་ང་ཚོ་བརྙན་དང་པར་ག་རེ་ཡིན་ན་ལམ་སང་བླུགས་ཆོག་གི་འདུག་ཨ། ཨ་ནི་འདི་ངེད་ཀྱི་མའི་ཀྲོ་ཕོན་གྱི་དར་གུ་རེད། དེ་ནས་སྨྱུ་གུ་རིགས་དེ་འདྲ་འདུག་ཨ། མཚམས་མཚམས་དགོས་ཀྱི་འདུག་ར། འོ་དེ་བྱས་ནས་ངས་འདུག་སེ་བླུགས་འགྲོ་གི་ཡོད། དེ་ནང་ལོགས་ལ་དང་པོ་སྒང་ལ་ག་རེ་བཞག་ཡོད་ལབ་ན། སྒང་ལ་འདི་བཞག་ཡོད། ངའི་གིམ་བལ། གིམ་བལ་འདི་DJI་གི་འདི་RS3་མི་ནི་ཆགས་བསྡད་ཡོད་རེད། བྱས་ཙང་འདི་ངེད་ཀྱི་གསར་པ་ཉོས་པ་ཡིན་ན་གོང་ཆེན་པོ་འདུག་ར། བྱས་ཙང་ངེད་ཀྱི་ད་ལྟ་ང་ཚོ་ཊོ་རོན་ཊོ་ལ་ཡིན་པ་ཡིན་ན་ཕེ་སི་བུག་མར་ཀེཊ་ལབ་ཡ་ཅིག་ཡོད་རེད། ཕེ་སི་བུག་མར་ཀེཊ་ནང་ལོགས་ལ་ངས་ཉོ་དུས་གོང་ད་གོང་ཕྱེད་ཀ་འདྲ་བོ་རེད། ཕྱེད་ཀ་ནས་ཕྱེད་ཀ་འདྲ་བོ་བྱས་བྱས་ང་ལ་འདུག་སེ་རག་སོང་བ། བཙོང་མཁན་འདི་གིས་གསར་པ་གསར་རྐྱང་བཙོངས་སོང་ང་ལ། ཁག་དཔེ་མི་འདུག་ར། གལ་སྲིད་དངོས་གནས་ཉོས་པ་ཡིན་ན་ཕལ་ཆེར་400་500་དེ་འདྲ་རེད་ཤག་ར། ཕལ་ཆེར་500་འགྲོ་གི་ཡོད་ས་རེད། ཌོ་ལར་500་དེ་འདྲ་ཡོད་ས་རེད། ཡིན་ནའི་འདི་ཕྱེད་ཀ་ཕྱེད་ཀ་བྱས་བྱས་ང་ལ་འདུག་སེ་རག་སོང་། འདི་དཔེ་ཡག་པོ་བྱུང་སོང་ར། འདི་ང་ཕན་ཐོགས་པོ་ཞེ་པོ་ཅིག་བྱུང་སོང་། ལམ་སང་ང་ཕར་ཉོ་ག་འགྲོ་ཡིན། ཐག་རིང་པོ་འགྲོ་གི་འདུག་འོ་དེ་ཉོས། ཨ་ནི་ངས་འདུག་སེ་བེད་སྤྱོད་བྱེད་ཀྱི་ཡོད། དེ་ངས་གིམ་བལ་དེ་ཡོད་ན་མེད་ན་ཆགས་བསྡད་ཡོད་རེད། ངས་ལྷག་དཀར་ལ་འདུག་སེ་བི་ཌི་ཡོ་བཟོ་ཡ་གི། མཚམས་མཚམས་ང་ཚོ་ཀེམ་ར་འདུག་སེ་ཟིན་དུས་ཟིན་སྟངས་མ་ཤེས་པ་ཡིན་ན་ཀེམ་ར་དེ་ཤེག་མང་པོ་བྱེད་ཀྱི་འདུག་ཀེམ་ར་ཤེག་མང་པོ་བྱས་པ་ཡིན་ན་ཨ་ནི་བརྙན་དེ་ག་ཚོད་ལེན་པ་ཡིན་ན་ད་ར་བ་རི་བི་འདྲ་བོ་བྱེད་ར་བ། ལྟ་བདེ་བོ་བྱས་མི་འདུག་ར་བ། བྱས་ཙང་འོ་དེ་བྱས་ནས་ངས་འདུག་སེ་གིམ་བལ་དེ་བེད་སྤྱོད་བྱེད་ཀྱི་ཡོད། ཨ་ནི་འདི་རྗེས་ལ་ང་ལ་ལེན་སི་ཞིག་ཡོད་རེད་དེ། ལེན་སི་དེ་འདི་རེད་ད། 24 by 105། ཡ་འདི་ཀིཊ་ལེན་སི་ཆགས་བསྡད་རེད། ཀིཊ་ལེན་སི་ལབ་ན་ད་ང་དང་པོ་འདི་ཀེམ་ར་འདི་ངས་འདུག་བཙུགས་བཞག་ཡོད། ཀེམ་ར་འདི་དང་པོ་ངས་ཉོས་པའི་སྐབས་སུ་ཨ་ནི་ཀེམ་ར་དང་མཉམ་དུ་ང་རག་རྒྱུ་རེད་བ། ཨ་ནི་འདི་ལེན་སི་ཀེ་ནོན་གྱི་མི་རོར་ལེ་སི་ཀེམ་ར་གི་ཨ་ནི་ལེན་སི་རེད། ད་ཉི་མའི་གུང་ལ་ཨ་ནི་གློག་ཡག་པོ་ཡོད་ན་ཨ་ནི་ཡག་པོ་ཐིག་འདུག་རེད་བ། བྱས་ཙང་ནི་གློག་ཡག་པོ་མེད་ན་ཨ་ནི་ཁོ་ཡག་པོ་ཐིག་མི་འདུག་ཀེམ་ར་ནང་ལོགས་ལ་གློག་འདི་གི་ཞེ་དྲག་ཞེ་དྲག་འཐེན་ཐུབ་ཀྱི་མི་འདུག་བ། བྱས་ཙང་ཨ་ནི་འདི་མང་ཆེ་བ་འདི་ནག་ཁུང་མཐོང་གི་འདུག་རེད་བ། དེ་འདྲ་བི་ཌི་ཡོ་གང་ཚ་ནག་ཁུང་ཆགས་འགྲོ་གི་འདུག་ཨ་ནི་ངའི་ཨའི་ཨེས་ཨོ་འདི་ཡར་སྤར་ན་ཡང་བི་ཌི་ཡོ་འདི་ཚོ་ཡང་གསལ་ལ་མ་གསལ་ལ་འདྲ་བོ་མཐོང་གི་འདུག་རེད་བ། འདི་དཀའ་ངལ་རེད་ཤག་གཞན་པ་འདི་ལེན་སི་དེ་ཧང་སང་ཡག་ཐག་ཆོད་རེད། ཉི་མའི་གུང་གི་གློག་དེ་ལ། དེ་རྗེས་ལ་ཨ་ནི་ངེད་ཀྱི་འདི་འདྲ་ལེན་སི་གཞན་པ་བརྗོད་ལ་དེ་70 to 200 ཨར་ཨེཕ་གི་འདི་ལེན་སི་རེད། འདི་ཡང་ཨར་ཨེཕ་གི་ལེན་སི་རེད། ཀེ་ནོན་ཨར་ཨེཕ་གི་ལེན་སི་ཆགས་བསྡད་རེད་ཚང་མ། གང་ཡིན་ཟེར་ན་ངའི་ཁ་ཅིག་ཀེ་ནོན་འདི་ཨི་ཨེཕ་གི་ལེན་སི་འདི་འགྲོ་གི་མ་རེད། བྱས་ཙང་ཨར་ཨེཕ་ལེན་སི་ཚང་མ་ཨར་ཨེཕ་ལེན་སི་རེད། ཨི་ཨེཕ་ལེན་སི་བེད་སྤྱོད་བྱེད་པ་ཡིན་ན་འདི་ལ་ཨེ་ཌབ་ཊར་ཅིག་བེད་སྤྱོད་བྱེད་དགོས་རེད། བྱས་ཙང་འོ་འདི་བྱས་ནས་ངས་འདུག་སེ་བེད་སྤྱོད་བྱེད་ཀྱི་མེད་རེད་བ། ད་ལྟ་འདི་ལེན་སི་འདི་ཚང་མ་ཨར་ཨེཕ་ལེན་སི། འདི་ལེན་སི་འདི་ཡང་ཨ་ནི་འཐེན་ཚད་ཅིག་ཡོད་རེད་བ། འདི་ཧང་སང་ཡག་པོ་ཡོད་རེད། དཔེར་ན་ང་ཚོ་ངེད་ཀྱི་ན་ལྷག་དཀར་སྒོར་གཞས་ཡོད་སྐབས་སུ་ཨ་ནི་རིལ་སི་བརྙན་ཐུང་གི་ཚན་པ་ཚན་པ་དེ་འདྲ་མང་ཆེ་བ་ངེད་ཀྱིས་འདི་གིས་བཟོ་གི་ཡོད། གང་ཡིན་ཟེར་ན་ད་མི་འདི་ཚོ་ང་ཚོ་ལྷག་དཀར་ལ་འཁྲབ་པའི་སྒོར་གཞས་འཁྲབ་པའི་སྐབས་སུ་མང་ཆེ་བ་གིས་ཡང་ང་ཚོ་ལས་དེ་རྒྱང་རིང་འགྲོ་འདུག་འཁྲབ་ཀྱི་འདུག་བ། ཡང་མཚམས་མཚམས་བརྙན་ལེན་མཁན་འདི་ཚོ་ད་ཁོ་ཚོ་འགྲམ་ལ་འགྲོ་བའི་སྐབས་སུ་ཡང་ཁོ་ཚོ་ཡང་མ་བདེ་བ་འདྲ་ཆགས་འགྲོ་གི་འདུག་འོ་དེ་བྱས་ང་མང་ཆེ་བ་འདི་བེད་སྤྱོད་བྱེད་ཀྱི་ཡོད། ངས་ཐག་རིང་པོ་ནས་འདུག་སེ་འཐེན་བཞག་ཡོད་ཚུར། ཐག་རིང་པོ་ནས་ཚུར་འཐེན་ཨ་ནི་ངས་འདུག་སེ་བརྙན་བཟོ་གི་ཡོད་རེད་བ། བཟོས་དུས་ཨ་ནི་ཁོ་ཡང་འདི་ནང་ལོགས་ལ་འདི་བེད་སྤྱོད་བྱེད་སྟངས་འདི་ཤེས་པ་ཡིན་ན་ཨ་ནི་བརྙན་ཡག་པོ་འདི་འདྲ་བཟོ་ཡ་ཡོད་རེད། བྱས་ཙང་འོ་དེ་བྱས་ནས་ངས་མང་ཆེ་བ་འདི་བེད་སྤྱོད་བྱེད་ཀྱི་ཡོད། ཨ་ནི་གློག་གི་འོད་འདི་ཡང་ཆེ་ཆུང་ལ་ཁྱད་པར་ཡོད་མ་རེད། གང་ཡིན་ཟེར་ན་གློག་གི་འཐེན་ཚད་འདི་f2.8 ཊེ་ལི་ཕོ་ཊོ་ལེན་སི་ཡང་ལབ་ཀྱི་རེད། འདི་གི་ད་ཨེཕ་སི་ཊོབ་འདི་ད་ཆུང་ཤོས་འདི་2.8ཆགས་བསྡད་ཡོད་རེད། བྱས་ཙང་ཨ་ནི་གལ་ཆེ་ཤོས་བྱས་ནས་འདུག་སེ་ལྷག་དཀར་གྱི་སྒོར་གཞས་སྐབས་སུ་ངས་འདུག་སེ་བེད་སྤྱོད་བྱེད་ཀྱི་ཡོད། དེ་ནས་འདི་ནང་ལོགས་ལ་ངས་འདུག་སེ་གིམ་བལ་གྱི་ནང་ལོགས་ལ་འདུག་སེ་བེད་སྤྱོད་བྱེད་ཡ་གི་ཏར་སྐུད། མཚམས་མཚམས་ང་ཚོ་བླུ་ཊུཐ་དེང་སང་ཡིན་ན་གིམ་བལ་ཆེ་བ་འདི་ནང་ལོགས་ལ་ང་ཚོ་ཀེམ་ར་དང་གིམ་བལ་གཉིས་ཀ་འདུག་སེ་ཀ་ནེག་བྱེད་བྱས་ཨ་ནི་བླུ་ཊུཐ་གི་ཀ་ནེག་བྱེད་བྱས་འདུག་སེ་བེད་སྤྱོད་བྱས་ཡོད་རེད། ཀེམ་ར་ལ་ལག་པ་འཆང་མི་དགོས་བྱས་རེད་བ། ཡིན་ནའི་ངས་འདི་ནང་ལོགས་ལ་ཀ་ནེག་ཤན་འདི་འགྲོ་གི་མ་རེད། གང་ཡིན་ཟེར་ན་ངས་ཀེམ་ར་འདི་བེད་སྤྱོད་བྱེད་ཀྱི་མ་རེད། བྱས་ཙང་ང་ཏར་སྐུད་འདི་རེད་བ། ཏར་སྐུད་འདི་བེད་སྤྱོད་བྱེད་ཀྱི་ཡོད། དེ་ནས་འདི་ནང་ལོགས་ལ་ངེད་ཀྱིས་འདུག་སེ་མཚམས་མཚམས་ལྷག་དཀར་གྱི་སྒོར་གཞས་འདི་རྒྱབ་དུས་ཨ་ནི་བེ་ཊི་རི་རྫོགས་འགྲོ་འདུག་ཨ་ནི་བེ་ཊི་རི་ཐལ་བ་གཉིས་ཡོད་རེད་བ། འོ་འདི་ང་མུ་མཐུད་ནས་འདུག་སེ་བེད་སྤྱོད་བྱེད་ཀྱི་ཡོད། དེ་ནས་འདི་ལྕགས་ཤིག་འདུག་འདི་རེད། འདི་རེད། ཀེམ་ར་གི་འོག་ལ་འདུག་སེ་པི་ལེ་ཊི་སྒར་ཡ་ཅིག་འདུག་འོ་འདི་རེད། ཨ་ནི་འདི་ད་འདི་ནང་ལོགས་ལ་བེག་ནང་ལོགས་ལ་ངས་འདི་པི་ཊར་མེག་ཀི་ནན་པིག་ཌི་ཛའིན་གྱི་ཨ་ནི་ཐག་པ་རེད་འདུག་ང་ཚོ་སྐེ་ལ་འདུག་སེ་འཐེན་ཡ་ཅིག་འདུག་དེ་ལ་འདུག་སེ་བཏགས། འདུག་སེ་བཏགས་བྱས་ནས་དེ་ལ་ཀེམ་ར་སྒར། ཨ་ནི་ལམ་སང་འདུག་སེ་པར་རྒྱག་ཡ་ཅིག་འོ་འདི་ཆེད་དུ་ངས་འདུག་སེ་འདི་ཉོ་རྒྱུ་རེད། འདི་ཚང་མ་གལ་ཆེ་ལོས་གང་ཚ་ངས་འདི་བེག་ནང་བླུགས་འགྲོ་གི་ཡོད་རེད་བ། ཡིན་ནའི་ད་མཚམས་མཚམས་བེད་སྤྱོད་འདུག་མཚམས་མཚམས་བེད་སྤྱོད་མི་འདུག་རེད་བ། འདི་ད་ལྟ་ད་ལྷག་དཀར་ལ་ད་ཞེ་དྲག་ཞེ་དྲག་བེད་སྤྱོད་མི་འདུག་ཊོ་རོན་ཊོ་ལ་མཚམས་མཚམས་ཀེམ་པར་འགྲོ་ཚོ་དེ་འདྲ་བྱེད་ཀྱི་འདུག་འོ་དེ་སྐབས་སུ་ངས་འདི་བེད་སྤྱོད་བྱེད་ཀྱི་ཡོད། ཨ་ནི་འདི་མོ་བཱིལ་གྱི་སི་ཊེན་ཌི་ཆགས་བསྡད་རེད། ད་གིན་ང་དེ་ལྷག་དཀར་ལ་འཁྱེར་གྱི་ཡོད་ལགས་སོ། མཚམས་མཚམས་ངེད་ཀྱིས་འདི་བྱེད་ཀྱི་ཡོད། ལའིབ་བཏང་གི་ཡོད། ལའིབ་བཏང་དུས་ངས་འདུག་སེ་ལམ་སང་འདི་སྒར་འདུག་སེ་བྱས། ཨ་ནི་འདི་སྒང་ལ་དེ་མོ་བཱིལ་སྒར་རེད་བ། ཨ་ནི་འདུག་སེ་བཏང་བཞག་ཡོད། ལའིབ་ཁ་ཐུག་འོ་དེ་འདི་ཅིག་འཁྱེར་འགྲོ་གི་ཡོད་རེད་བ། ཨ་ནི་གཞན་པ་ངེད་ཀྱིས་ད་ལྟ་དེ་རས་ཁ་ཤས་ཤིག་འཁྱེར་འགྲོ་གི་འདུག་ཨ་ཅོ་འགྲོ་དེ་འདྲ། གང་ཡིན་ཟེར་ན་འདི་གིས་ག་རེ་ཕན་ཐོགས་ཀྱི་འདུག་ལབ་ན། འདི་ནང་ལོགས་ལ་ཨ་ནི་ཀེམ་ར་གི་ནང་ལོགས་ལ་འདུག་སེ་ལེན་སི་དང་འདི་ཚོ་ཆ་ཚང་འདུག་སེ་བླུགས་ཚར་བའི་རྗེས་ལ་ཁོ་སི་ཀྲེ་ཆ་འདུག་བ། འཕྲོ་བརླག་མ་འགྲོ་ཡ་གི་ཆེད་དུ་འདུག་སེ་ངས་འདུག་སེ་བཞག་གི་ཡོད། འདི་བཞག་པ་ཡིན་ན་ཧང་སང་ཡག་པོ་ཕན་ཐོགས་ཀྱི་འདུག་རོ། འདི་བར་ལ་ངེད་ཀྱི་མེན་ཀེམ་ར་ཅིག་ཡོད་རོ། མེན་ཀེམ་ར་དང་ངེད་ཀྱི་མེན་ལེན་སི་ཅིག་ཡོད་རེད། འོ་འདི་བཞག་གི་ཡོད་རོ། དེ་ནས་འདི་ནང་ལོགས་ལ་མེན་ཀེམ་ར་འདི་ག་རེ་ཡོད་ལབ་ན། ང་ལ་འདི་ཡོད། དེ་ན་EOS R གི་དེ་ན་ཀེ་ནོན་གྱི་ཀེམ་ར་རེད། ཀེ་ནོན་གྱི་ཀེམ་ར་གི་ནང་ནས་ད་མི་རོར་ལེ་སི་ཀེམ་ར་EOS R ལབ་ཀྱི་རེད་འདི་ལ། དེ་ན་ཀེ་ནོན་གྱི་R སི་རི་སི་གི་ནང་ལོགས་ནས་ད་R སི་རི་སི་དང་ཤོས་ཀྱི་གྲས་ཅིག་རེད། ཕལ་ཆེར་ངས་འདི་ཀེམ་ར་འདི་ལོ་གསུམ་བཞིའི་སྔོན་ལ་ཕལ་ཆེར་ཉོས་རེད་བསམ་སོང་། R གི་སི་རི་སི་གི་ནང་ནས་རྙིང་པ་གྲས་ཅིག་ཆགས་བསྡད་ཡོད་རེད། དང་པོ་R གི་ནང་ལོགས་ད་RP ཐོན་ཡོད་རེད་བ། ཀེམ་ར་གི་དང་པོ་ཀེ་ནོན་གྱི་ནི་R སི་རི་སི་གི་ནང་ནས་ད་དང་པོ་RP ཐོན་ཡོད་རེད། དེ་རྗེས་ལ་ནི་R སི་རི་སི་གི་ནང་ནས་ད་R དང་ཤོས་འདི་EOS R ལབ་ཡ་དེ་ཆགས་བསྡད་ཡོད་རེད་བ། དེ་དུས་ང་དམིགས་བསལ་གྱི་ཨ་ནི་ག་རེ་ལབ་ན་ད་པར་རྒྱག་ཡ་དང་ཨ་ནི་འཆམ་འཆམ་འགྲོ་དུས་པར་རྒྱག་ཡ་དེ་ང་འདུག་སེ་དགའ་པོ་ཞིག་ཡོད་རེད་བ། དེ་དུས་ཨ་ནི་ངེད་ཀྱིས་འོ་འདུག་སེ་དབྱིངས་ཞུགས་བྱས་ནས་འདུག་སེ་ཉོ་རྒྱུ་རེད། དེ་ཀེམ་ར་འདི་སྤྱིར་བཏང་མི་རོར་ལེ་སི་གི་ཀེམ་ར་ཆགས་བསྡད་ཡོད་རེད། འདི་ལ་མེ་ག་པིག་སེལ་དེ་ག་ཚོད་ཡོད་རེད་ལབ་ན། 30་mega pixel ཆགས་བསྡད་ཡོད་རེད། ད་དེ་4K་གི་ཀེ་མ་ར་རེད་ཡ། ཨ་ནི་དེ་དང་མཉམ་དུ་འདི་གི་ད་frame rate ཅིག་ཡོད་ར། frame rate དེ་60། ད་མང་ཤོས་དེ་60་རེད། ཉུང་ཤོས་དེ་24་རེད་བ། ད་དེང་སང་ཡིན་ན་120། 120་frame per second ལབ་FPS་ལབ་རེད་བ། 60་ནས་ཡར་འགྲོ་ཡ་མི་འདུག་དེ་60་ནས་ཡར་ཡོད་མ་རེད། ཨ་ནི་དེ་4K་ཆགས་བསྡད་ཡོད་རེད། 4K་བརྒྱབ་ན་ཡག་ཐག་ཆོད་སླེབས་ཀྱི་རེད་རེད་བ། ཡིན་ན་དེ་crop ཆགས་འགྲོ་བ་ར། crop sensor རེད། ཨ་ནི་ད་དུང་ཡིན་ནའི་ད་འདི་ཀེ་མ་ར་འདི་ཡག་ཐག་ཆོད་རེད་ཤག་ར། དེང་སང་ཡིན་ན་R་གི་ནང་ལོགས་ནས་ད་R་ད་དུང་ད་ག་ཚོད་10་དེ་ནས་སླེབས་ཚར་རེད། R་གི་series་ཡོད། ད་ཀེ་མ་ར་མང་པོ་ཐོན་ཡོད་རེད་བ། དཔེ་མང་པོ་ཆགས་ཚར་ཡོད་རེད། ཡིན་ནའི་ད་དུང་ངའི་ལག་པ་ལ་ཡོད་རྒྱུ་གི་དེ་ཀེ་མ་ར་འདི་ད་ཡག་ཐག་ཆོད་འགྲོ་གི་འདུག་བ། འོ་དེ་བཞིན་ད་དུང་ང་upgrade་དེ་ནས་གང་བྱས་མེད་རེད་བ། མཚམས་མཚམས་ང་ད་ང་རང་གི་ད་འདུག་སུ་business་ཚོང་ཡང་ཆགས་བསྡད་ཡོད་རེད་བ། ཨ་ནི་ག་རེ་བྱེད་དགོས་ལབ་ན་ངེད་ཀྱི་ཡང་ང་wedding་གི་video shoot དང་wedding་གི 4ography་གཉིས་ཀ་བྱེད་ཀྱི་ཡོད། ཚང་མ་ལ་ངས་དེ་ཀེ་མ་ར་འདི་བེད་སྤྱོད་བྱེད་ཀྱི་ཡོད་རེད་བ། ཨ་ནི་lens་དེ་འདྲའི་གལ་སྲིད་ང་དམིགས་བསལ་གྱི་ད་extra lens་དེ་འདྲ་དགོས་པ་ཡིན་ན། lens་ཐེ་བ་དེ་འདྲ་དགོས་པ་ཡིན་ན། ཨ་ནི་ང་ད་ལྟ་ཀེ་མ་ར་གི་འདུག་སུ་rental company་དེ་འདྲ་ཡོད་རེད་བ། དེ་ཚོ་མཉམ་དུ་འབྲེལ་བ་བྱས། ཨ་ནི་ཁོང་ཚོ་ལ་ང་འདུག་སུ་གཡར་རོགས་བྱེད། lens་འདི་འདི་འདི་གཡར་རོགས་བྱེད་ལབ་ནས་ང་འདུག་སུ་ཞུ་གི་ཡོད་རེད་བ། ཨ་ནི་འདི་ཧང་སང་གི་ཡག་པོ་compatible lens། ཁོ་R་གི RF གི་lens ག་རེ་བེད་སྤྱོད་བྱས་པ་ཡིན་ན་ཡག་ཐག་ཆོད་ཡོང་གི་འདུག་རེད་བ། འོ་དེ་ཡག་པོ་འདུག་དེ་ནས་དེ་དང་མཉམ་དུ་ངེད་ཀྱི་ད་prime lens ལབ་ཡོད་རེད། prime lens ལབ་ན་ཁོ་གི་lens་དེ་གི་zoom་བྱས་དེ་ནས་ཡོད་མ་རེད། ད་ཐག་ཉེ་ལོས་ཀྱི་ཚད་གཞི་ག་རེ་ཡོད་ན་ད་ག་རང་མ་གཏོགས་ཡོད་མ་རེད། འདི་ག་རེ་ལབ་ན་འདི་35mm་གི་lens རེད། འདི་macro lens ཆགས་བསྡད་ཡོད་རེད། macro lens f1.8། f1.8ལབ་ན་ད་གློག་གི་ད་འོད་ཅིག་ཡོད་རེད། འདི་ཡག་པོ་ཀེ་མ་ར་ནང་ཡག་པོ་ཤར་གི་རེད། བྱས་ཙང་འདི་ངས་བེད་སྤྱོད་བྱེད་ཀྱི་ཡོད་རེད་བ། འདི་ངས་ལྷག་དཀར་གྱི་སྒོར་གཞས་མང་ཆེ་བ་ལ་ངས་འདི་གི་ནི་འདུག་སུ་video་རྒྱག་གི་ཡོད་རེད་བ། བརྙན་པར་ལེན་གྱི་ཡོད། བྱས་ཙང་འདི་ཧང་སང་གི་ང་ལ་ད་བེད་སྤྱོད་ཆེ་ཤོས་འདྲ་བོ་ཞིག་འདི་ཆགས་བསྡད་ཡོད་རེད། ད་ལྟའི་ཆ་ལ་གང་ཡིན་ཟེར་ན་ད་ང་ཚོ་ཚོགས་ཁང་ནང་ལོགས་ལ་འདུག་སུ་རྒྱག་པ། ཚོགས་ཁང་ནང་ལོགས་ལ་ཨ་ནི་འདུག་སུ་སྒོར་གཞས་འཁྲབ་ཀྱི་རེད། སྒོར་གཞས་འཁྲབ་དུས་ཨ་ནི་མཚམས་མཚམས་གློག་ཡག་པོ་མི་འདུག་ཨ་ནི་དེ་ཚོ་བེད་སྤྱོད་བྱེད་ཀྱི་རེད། ཨ་ནི་རྗེས་ལ་ཨ་ནི་editing་བྱེད་པའི་སྐབས་སུ་ཨ་ནི་ཁོ་setting་བྱས་པ་ཡིན་ན་ཡག་པོ་ཐིག་གི་འདུག་འོ་འདི་ཡག་པོ་ཕན་ཐོགས་ཀྱི་འདུག་འདི། རྗེས་ལ་ངས་འདི་wireless་གི་མའིག་ཅིག་བེད་སྤྱོད་བྱེད་ཀྱི་ཡོད། wireless mic འདི་ཐོག་དེ་Comica་ལབ་ཡ་ཅིག་ཡོད་རེད། Comica་འདི་ངེད་ཀྱི་སྔོན་ལ་ངེད་ཀྱི་འདི་ངེད་ཀྱི་བརྙན་ཐུང་ངེད་ཀྱི་YouTube channel་གི་ནང་ལོགས་ལ་ངས་འདིའི་སྐོར་ལ་འདུག་སུ་video་བཟོས་ཡོད་རེད་བ། ཨ་ནི་རྣམ་པ་ཚོ་གཟིགས་མེད་ན་ཨ་ནི་འདི་སྒང་ལ་ཅིག་གཟིགས་དང་བ། འདི་མའིག་འདི་ཧང་སང་ཡག་པོ་འདུག་བ། ཡིན་ན་ཡང་སྡུག་པ་ཅིག་ལ་ག་རེ་བྱས་ལབ་ན་ང་འདི་མའིག་ཅིག་བརླག་ཚར་ཏེ། མའིག་འདུག་བ། དེ་འདི་མའིག་རེད། འདི་receiver་རེད། receiver་རེད་བ། འདི་ལ་མའིག་ཅིག་མའིག་གཉིས་ཡོད་རེད། receiver་གཅིག་ཡོད་རེད། receiver་འདི་ཀེ་མ་ར་གི་སྒང་ལ་བཞག་གི་རེད་བ། ཨ་ནི་མའིག་འདི་ཕ་གི་sound box་གི་མདུན་ལ་བཞག་གི་རེད་བ། འོ་དེ་ཕན་ཐོགས་འདུག་བ། བྱས་ཙང་ཨ་ནི་ངེད་ཀྱི་མའིག་དེ་sound box་གི་མདུན་ལ་བཞག་ཡོད་རེད་འདུག་རྗེས་ལ་ང་མའིག་འཚོལ་ག་འགྲོ་ཡིན་རོ། མའིག་དེ་ཁྱི་ཚ་ཤ་ང་ཚོ་ད་སྤུ་གུ་ཆུང་ཆུང་དེ་ཚོ་ཁྱི་ཡི་རྒྱུ་རོ། ག་རེ་ཅིག་ད་ཡིན་མདོག་ཁ་པོ་འགྲོ་མཐོང་གི་འདུག་དེ་གྲུ་བཞི་ཡིན་མདོག་ཁ་པོ་འགྲོ་མཐོང་གི་རེད། དེ་ག་རེ་ཅིག་ཡིན་ན་བསམ་མི་འགྱུར་བ། ཁྱི་ཚ་ཤ་ད་ང་གཅིག་མཚན་གཅིག་མཚན་གཅིག་མཚན་བཞག་ཡིན་ནི་ད་ག་རང་ཀ་བ་དེ་ག་ལ་ངས་འདུག་བཞག་ཡིན་བསམ་སོང་བ། ད་ག་རང་ང་ཚེ་ག་གཅིག་མཚན་གཅིག་མཚན་ཅི་ཡང་རག་གི་མི་འདུག་བ། ཁྱི་ཚ་ཤ། ཨ་ནི་དེ་ནས་བཟུང་ང་དེ་མའིག་གཅིག་མ་གཏོགས་ཡོད་མ་རེད། གཅིག་མ་གཏོགས་ཡོད་མ་རེད་རོ། ཡག་ག་ཅིག་ལ་འདི་receiver་དེ་གི་ལས་ཀ་ཡག་པོ་བྱེད་ཀྱི་འདུག་མའིག་གཞན་པ་དེ་ཡོད་ན་མེད་ན་ཡང་ཁོ་ལས་ཀ་དེ་ཡག་ཐག་ཆོད་བྱེད་ཀྱི་འདུག་ཨ་ནི་འདི་gimbal stand་རེད། gimbal stand་དེ་འདུག་སྐར་བ་ཡིན་ན། རྗེས་མ་ང་དུས་ཚོད་བྱུང་སོང་ན་ངེད་ཀྱི་རྣམ་པ་ཚོ་ལ་gimbal་ག་འདྲས་setting་བྱེད་དགོས་ཡོད་མེད་དེ་ངས་རྣམ་པ་ཚོ་ལ་ཅིག་སྟོན་དགོས་རོ། ཨ་ནི་འདི་gimbal་གི་handle་རེད། དེ་འདི་gimbal་གི་ད་handle་ཟིན་ཡག་གི་handle་ཞིག་འདུག་དེ། མཚམས་མཚམས་ང་ཚོ་gimbal་དེ་ཡར་བཀྱག་མར་བཀྱག་བྱེད་པའི་སྐབས་སུ་ང་ཚོ་མཇིང་པ་ན་དེ་འདྲ་བྱེད་ཀྱི་འདུག་ར། ལག་པ་འདུག་ན་བྱེད་ཀྱི་འདུག་ཨ་ནི་འདི་བཞག་ཨེ་འདྲས་མར་འདུག་བྱས་ཡར་ལངས་མར་འདུག་བྱས་ཡར་ལངས། སྟབས་བདེ་པོ་འདྲ་བོ་ཞིག་རེད་ཤག་རོ། འདི་ཕན་ཐོགས་པོ་ཞིག་འདུག་འོ་དེ་བྱས་ནས་ངས་འདི་ཉོས་ཡིན་པ། བྱས་ཙང་ཨ་ནི་རྣམ་པ་ཚོ་ཚང་མ་ལ་ངས་དེ་རིང་ཊོ་རོན་ཊོ་གི་ལྷག་དཀར་ཚུགས་པའི་སྐབས་སུ་ཨ་ནི་ང་ཕར་ལྷག་དཀར་ལ་འགྲོ་ནས་ངེད་ཀྱི་ད་ལྷག་དཀར་གྱི་བརྙན་འདི་ལེན་ཡ་ཆེད་དུ་ངས་ག་རེ་ག་རེ་བེད་སྤྱོད་བྱེད་ཀྱི་ཡོད་ཨ་ནི་ཚང་མ་ངས་དེ་རིང་རྣམ་པ་ཚོ་ལ་སྟོན་ཚར་ཡིན། གལ་སྲིད་རྣམ་པ་ཚོ་ཡིན་ན་ཡང་བེད་སྤྱོད་བྱེད་སྟངས་དང་འབྲེལ་བའི་གི་ཨ་ནི་དྲི་བ་འདི་ཡོད་པ་ཡིན་ན། ཨ་ནི་མཆན་འབྲི་ས་གི་ནང་ལོགས་ལ་ཡིན་གཅིག་མིན་གཅིག་མཆན་རྒྱག་རོགས་གནང་། ཨ་ནི་ཀོ་མེན་ཊི་བཞག་རོགས་གནང་། ཨ་ནི་ངེད་ཀྱི་ དུས་ཚོད་བྱུང་བ་དང་ངས་གང་ཤེས་པ་འདི་རེད་བ། རྣམ་པ་ཚོ་མཉམ་དུ་འདུག་ཤེར་བྱེད་ཀྱི་ཡིན། ཨ་ནི་གལ་སྲིད་རྣམ་པ་ཚོ་གང་ཤེས་པ་འདི་ང་ལ་འདུག་ཤེར་བྱེད་ཀྱི་ཡོད་ན་ཨ་ནི་ཤེར་བྱེད་རོགས་གནང་ཞེས་འདུག་ཞུ་ཡ་ཡིན། འདི་ནས་ཟླ་བ་ཁ་ཤས་ཀྱི་ནང་ལོགས་ལ་ཨ་ནི་ངེད་ཀྱི་ཡུ་ཊུབ་འདི་ནང་ལོགས་ལ་ཨ་ནི་མི་མང་པོ་ཞེ་པོ་ཅིག་གིས་འདུག་རྒྱབ་སྐྱོར་བྱས་བྱས་ཨ་ནི་མི་ཧང་སངས་མང་པོ་ཅིག་འདུག་ཕེབས་ཤག་རེད་བ། གསར་པ་ཕེབས་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་མ་འོངས་པ་ཡིན་ནའི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། སྤྱིར་བཏང་གི་ངེད་ཀྱིས་ད་ལྟ་བི་ཌི་ཡོ་དང་འདི་ཚོ་མང་པོ་བཟོ་གི་ཡོད་རེད་བ། ལྷག་དཀར་སྒོར་གཞས་གཅིག་པོ་མ་ཡིན་པ་ཨ་ནི་ང་ཚོ་ཊོ་རོན་ཊོ་གི་ནང་ལོགས་ལ་ཨི་ཝེན་ཊི་ལབ་ཀྱི་རེད་བ། མཛད་སྒོ་ག་རེ་ཚོགས་པ་ཡིན་ན་ང་རང་དུས་ཚོད་རག་དུས་ཕར་འགྲོ་ངས་བཟོས། རྣམ་པ་ཚོ་ལ་འདུག་གང་ཐུབ་ཐུབ་སྟོན་གྱི་འདུག་ཐབས་ཤེས་བྱེད་ཀྱི་ཡོད་རེད་བ། བྱས་ཙང་ཨ་ནི་རྣམ་པ་ཚོ་གིས་ངས་ག་རེ་བཟོས་ནས་རྣམ་པ་ཚོ་ལ་འདུག་སྟོན་པ་ཡིན་ན་གལ་སྲིད་ལྟ་ཡག་གི་གོ་སྐབས་དེ་འདྲ་བྱུང་པ་ཡིན་ན་ཨ་ནི་ཡིན་གཅིག་མིན་གཅིག་དགའ་རྟགས་དང་ཨ་ནི་དུས་ཚོད་བྱུང་པ་ཡིན་ན་མཆན་རྒྱག་རོགས་གནང་། ཨ་ནི་དུས་ཚོད་མ་བྱུང་པ་ཡིན་ན་དགའ་རྟགས་གནང་རོགས་གནང་ཞེས་ཞུ་ཡ་ཡིན། དགའ་རྟགས་གནང་པ་ཡིན་ན་ང་ཚོ་འདུག་ཐ་ལ་ཕྲན་བུ་ཅིག་ད་ལས་ཀ་བྱས་པ་དེ་ལ་ཨ་ནི་རྒྱབ་སྐྱོར་མཚོན་བྱེད་ཀྱི་ཆེད་དུ་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཡུ་ཊུབ་ཀྱི་ནང་ལོགས་ལ་འགྲོ་སྟངས་ཅིག་ཡོད་རེད། དེ་གིས་ཨ་ནི་ཁྱབ་བསྒྲགས་འགྲོ་ཡ་ལ་མང་པོ་ཕན་ཐོགས་ཀྱི་རེད་བ། ལྷག་པར་དུ་ང་ཚོ་བོད་པའི་གི་ཨ་ནི་སྤྱི་ཚོགས་ཀྱི་ནང་ལོགས་ལ་ག་རེ་ག་རེ་བྱུང་གི་ཡོད་མེད་ཨ་ནི་འཛམ་བུ་གླིང་གི་སྤྱི་ཚོགས་མང་པོ་ཅིག་གིས་འདུག་ལྟ་ཐུབ་པའི་གི་གོ་སྐབས་བྱུང་གི་རེད། བྱས་ཙང་འདི་བྱས་པ་ཡིན་ན་ག་ཚོད་ཀྱི་ང་ཚོ་གི་ཕར་ཚུར་འདུག་རྒྱབ་སྐྱོར་བྱས་པ་ཡིན་ན་དེ་གི་སྤྱི་ཚོགས་མང་པོ་ལ་ཁྱབ་ཡ་གི་འདུག་ནུས་པ་ཡོད་རེད། བྱས་ཙང་ཨ་ནི་དྲ་རྒྱ་གི་འགྲོ་སྟངས་ཅིག་རེད། བྱས་ཙང་འོ་དེ་བྱས་ནས་ཨ་ནི་ཚང་མ་ལ་ཕན་ཐོགས་ཡ་ཡོད་རེད། བྱས་ཙང་ཨ་ནི་རྣམ་པ་ཚོ་གིས་ཨ་ནི་འདུག་དགའ་རྟགས་དང་རྒྱབ་སྐྱོར་ཤེར་ག་རེ་བྱས་པ་ཡིན་ན་ཨ་ནི་མ་འོངས་པ་མུ་མཐུད་ནས་འདུག་མང་ཙམ་བྱེད་རོགས་གནང་ཞེས་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་མུ་མཐུད་ནས་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་མ་འོངས་པ་མུ་མཐུད་ནས་མཇལ་ཡོང་།